ཚང་མ་དེ་འདུག་སེ་བྲིས་ངག་ནས་འདི་འདྲས་བྱས་བྱས་ཚར་གཉིས་ཙམ་གསུམ་ཙམ་ལབ་ནས་དེ་ཕལ་ཆེར་ཚེས་པ་15ཚར་གཉིས་གསུམ་ཅིག་དེ་འདྲས་ཅིག་ལ་ཡ་མ་ཆད་པ་བྱུང་ན། ཉི་མ་གཅིག་ཡལ་འགྲོ་གི་འདུག་དེ་ང་རང་དངོས་མྱོང་ཡིན། ཨོ་ད་དེ་ང་ཡ་མཚན་གྱི་ཡོད། འདའ་ཁ་ས་ཡི་ག་ཡོད་རེད། ཨ་ནི་འདི་ག་འདྲས་བྱས་ནས་འབྲེལ་བ་ཡོད་རེད། ད་དེ་ཙམ་ཡིད་ཆེས་ཀྱི་མེད་པ་ཡིན་ན། དཔེར་ན་སྔས་མ་ང་རང་ཚོ་གི་ལོ་རྒྱུས་ནང་ལ་བྱས་པ་ཡིན་ན་སྐར་མ་ལག་སོར་རེད་ག་རེ་རེད་ཅིག་གི་ལག་པའི་བཟོ་ལྟ་ཡོད་པ་དེ་ཨ་ནི་ཟླ་སྐར་དང་འབྲེལ་བ་བྱས་བྱས་ཨོ་ད་དེ་རིང་ཟླ་སྐར་དེ་ལག་སོར་མཛུབ་གུ་དེ་ལ་ཡོད། ད་ལོ་དེ་ཡོང་གི་འདུག་ད་ལོ་དེ་ལ་འགྲོ་གི་འདུག་ད་ལོ་དེ་ལ་འགྲོ་གི་འདུག་ད་ལོ་དམག་འཁྲུག་ཡོང་གི་ཡོད་པ་འདྲ། ད་ལོ་ཆར་ཞོད་ཡག་པོ་ཡོང་གི་ཡོད་པ་འདྲ་ཟེར་སྐད་ཆ་གང་ག་དེ་ལག་སོར་དེ་དང་ཟླ་སྐར་གཉིས་ཀྱི་འབྲེལ་བ་དེ་ལ་བརྟེན་ནས་འཛམ་བུ་གླིང་འདི་ལ་ཡ་ཆར་ཞོད་ཡོང་དང་མ་ཡོང་། དམག་འཁྲུག་ཡོང་དང་མ་ཡོང་། རྩི་ཤིང་རྒྱས་དང་མ་རྒྱས། ནད་ཡམས་ཡོང་དང་མ་ཡོང་། དེ་ཚོ་གང་ག་དེ་ནས་སྔས་མའི་རྒན་རབས་སྐད་ཆ་བཤད་ཡ་ཡོད་པ་ཅིག་དེ་འདྲ་བཤད་ཀྱི་འདུག་བ། ཨོ་དེ་ཚོ་ད་ག་རེ་བྱས་ནས། ཨོ་དེའི་འབྲེལ་བ་ག་རེ་ཡོད་རེད། ཨོ་དེ་འདྲ་ཡིན་དུས་རྫས་ཀྱི་འབྲེལ་བ་ཟེར་མཁན་དེ་ཏན་ཏན་འདུག་ཨང་། རྫས་ཀྱི་འབྲེལ་བ་ཡོད་པ་ཙམ་དུ་མ་ཟད་བསམ་བློའི་ནུས་པ་ཟེར་མཁན་དེ་ཏན་ཏན་འདུག་ཨང་། ཨོ་དེ་འདྲ་དེ་འདྲ་གི་ར་འཕྲོད་པའི་ཐོག་ནས་ཨ་ནི་སྒོམ་ཉམས་ལེན་གནང་ཡ་དེ་ལ་ཏན་ཏན་རེ་བ་ཡོད་པ་དང་ཡིད་ཆེས་གནང་ཆོག་ཡ་ཅིག་ཏན་ཏན་ཡིན་པ་རེད་བསམ་འདུག་ད་དེ་འདྲ་བའི་གི་ཨ་ནི་ཅིག་བདུད་རྩི་འབེབས་སྦྱང་གི་དམིགས་པ་དེ་ལ་བརྟེན་ནས་ཨ་ནི་ཅིག་ནད་ན་ཚ་སེལ་ཡ་དང་ཅིག་དེ་འདྲའི་གི་ཐོག་ལ་ཡ་དགོངས་པ་བཞེས་པ་དེ་ཙམ་དུ་མ་ཟད་པས་ད་དེ་རང་རྒྱུད་ལ་ཡ་སྡིག་སྒྲིབ་ཀྱི་དེ་འདྲའི་གི་བག་ཆགས་དང་བཅས་པ་བྱང་ཞིང་དག་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་བྱུང་བསམ་པ་དེ་བདག་བྱིན་རླབས་ཀྱི་དམིགས་པ་རེད། ད་གིན་གསུམ་བཤད་པའི་ནང་གི་དང་པོ་དེ་རེད། ད་དེ་ནས་སོ་སོ་སྐྱེ་བོ་བྱིན་རླབས་འཇུག་པ་གཅིག་པོ་འགྲིག་མི་འདུག་ཨང་། ད་སེམས་ཅན་མང་པོ་ཅིག་ལ་ཡ་ཨ་ནི་སངས་རྒྱས་སྨན་གྱི་བླ་གི་སྐུ་དཔག་ཏུ་མེད་པའི་འོད་ཟེར་འདུག་སེ་འཕྲོས་བྱས་ཨ་ནི་ནད་ཀྱི་ན་ཚ་སེལ་སོང་བསམ་པ་དང་། ལྷག་དོན་ཁྱེད་རང་ཚོ་དངོས་གནས་དྲང་གནས་འདུག་སེ་ཕྱག་འཚལ་གཟིགས་པ་དང་ཨ་ནི་སྨན་གནང་བའི་སྐབས་ལ་ཡ་ཨ་ནི་དེ་འདྲའི་གི་ཅིག་བདུད་རྩི་འོད་ཟེར་གྱི་ཚོགས་འཕྲོས་བྱས་ནད་ན་ཚ་སེལ་གྱི་ཡོད་པའི་དམིགས་པ་གནང་པ་ཡིན་ན་ཏན་ཏན་ཕན་གྱི་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་དེ་འདྲའི་གི་དམིགས་པ་གནང་པ་ཡིན་ན་གཞན་དོན་འཕྲིན་ལས་ཀྱི་དམིགས་པ། སེམས་ཅན་རང་རང་སོ་སོ་ལ་ཡ་ཨ་ནི་ཅིག་ལ་ཡ་འོད་ཟེར་གྱི་ཚོགས་འདུག་སེ་སྤྲོས་བྱས་ཨ་ནི་དེ་དག་གི་སྡུག་བསྔལ་སེལ་སོང་། དེ་དག་གི་ནད་ན་ཚ་སེལ་སོང་། ལྷག་དོན་ཅིག་ཚ་བའི་ན་ཚ་ཡིན་ན་ཚ་བའི་ནད་དེ་ལ་ཡ་བསིལ་བའི་གི་རེག་བྱ་འོད་ཟེར་དཀར་པོའི་རྣམ་པ། ཨ་ནི་གྲང་བའི་ན་ཚ་ཡོད་པ་ཡིན་ན་རེག་བྱ་འོད་ཟེར་དམར་པོ་དྲོད་ཀྱི་རང་བཞིན་གྱི་རྣམ་པ། ཨ་ནི་ཅིག་ད་དེ་རེད་བ། ཚ་བ་བྱས་གྲང་བ་བྱས་ད་གཙོ་བོ་ནི་ཚ་གྲང་ནང་འདུ་གི་རེད་བ། འོ་དེ་འདྲས་དེ་འདྲས་ཀྱི་ཡང་རླུང་མཁྲིས་བད་ཀན་སྐད་ཆ་ཅིག་ཡོང་གི་འདུག་ཨང་། འོ་དེ་འདྲས་དེ་འདྲས་ཀྱི་ཨ་ནི་འོད་ཟེར་དཀར་པོ་དང་ཨ་ནི་སེར་པོ་དང་དམར་པོ་དང་དེ་འདྲས་ཀྱི་རྣམ་པས་ཀྱི་འོ་འདུག་སེ་བྱས་བྱས་ཕར་སྦྱོང་ཡག་གི་དམིགས་པ་གསུང་གི་ཡོད་རེད། དེ་ཚོ་དངོས་གནས་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེ་ནས་དབྱེར་མེད་ཟུང་འཇུག་གི་དམིགས་པ་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། སེམས་ཅན་འདི་དག་ཐམས་ཅད་ཀྱང་ཕར་འདུག་སེ་ང་རང་ཚོའི་ཅིག་ནད་པ་གི་རིགས་འདི་ག་དེ་ཡང་ཅིག་ནད་སེམས་ཅན་གཞན་འདི་ག་དེ་ཡང་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་མེད་པ་མེད་ཐག་ཆོད་རེད། ད་དེ་ནང་པའི་གཞུང་ནས་གཏིང་ཟབ་པོ་ཞེ་པོ་ཅིག་རེད། དངོས་གནས་ནམ་རྒྱུན་སྐྱབས་འགྲོ་དང་ཁྱེད་རང་ཚོ་ད་ཐུགས་སྣང་གནང་ཡོད་རེད། ཅིག་བྱས་ན་ད་ངས་ཟུར་ཙམ་མ་གཏོགས་ཞུ་དགོས་ཡ་ཡོད་མ་རེད། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་དེ་ཆོས་ལུགས་གཞན་ལས་ཁྱད་པར་འབྱེད་པའི་འབྱེད་ཆོས་གཉིས་རེད། ལྟ་བའི་ཆ་ནས་ཆོས་ཐམས་ཅད་རྟེན་འབྱུང་རེད། བརྟེན་ནས་བཏགས་པ་རེད། བརྟེན་ནས་འབྱུང་བ་ཡིན་ཙང་རང་དབང་གིས་ཡོད་མ་རེད། རང་དབང་གིས་མེད་པ་ཅིག་ལ་ཡོད་པ་ཡིན་ཙང་ད་བརྟེན་ནས་འབྱུང་བ་མ་གཏོགས་འགྲོ་ས་ཡོད་མ་རེད། ད་ཡང་མིན་ན་འདིའི་མཐའ་དེ་རེད། ཡང་མིན་ན་འདིའི་མཐའ་དེ་རེད། འདི་མེད་ན་འདི་རེད་ཟེར་གི་ཚོད་འགྲོ་དེ། ད་རང་དབང་གིས་བྱུང་མེད་ན་ད་བརྟེན་ནས་བྱུང་བ་རང་རེད། བརྟེན་ནས་བྱུང་བ་ཡིན་ཙང་རང་དབང་གིས་ཡོད་མ་རེད། དེ་སྐད་ཆ་བདེན་པ་རེད། དཔེར་ན་ང་རང་འདྲ་བ་ཅིག་ཆ་བཞག་པ་ཡིན་ན་ལུས་པོ་དང་སེམས་དང་དེ་ཚོ་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས་ཅིག་རང་དབང་གིས་མི་འདུག་བ། དེ་ཡིན་ཙང་རང་དབང་གིས་ཡོད་མ་རེད། དེ་རང་དབང་གིས་ཡོད་མ་རེད། ད་ང་རང་ཚོ་ནང་པ་ལ་ཞེན་པའི་གཞན་དག་དེ་གྱད་ཚང་མ་ལོ་ད་རང་དབང་གིས་མེད་ན་ཨ་ནི་མེད་དགོས་ཀྱི་རེད། རང་དབང་གིས་ཡོད་པ་གཅིག་གི་ཐོག་ནས་ད་དགོས་ཀྱི་རེད་ཟེར་ནས་རང་གི་དབང་གིས་ཡོད་པ་གཅིག་གཞི་ལ་བཞག་པའི་ཐོག་ནས་བདག་ཏུ་གྲུབ་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྣོད་བཅུད་གཏན་ལ་འབེབས། འཁོར་འདས་གཏན་ལ་འབེབས། འོ་འདུག་སེ་བྱེད་ཀྱི་ཡོད་རེད། ང་རང་ཚོ་ནང་པ་ཡིན་ན་རང་གི་དབང་གིས་ཡོད་མ་རེད། བརྟེན་ནས་བཏགས་པ་རེད་ད། བརྟེན་ནས་བཏགས་པའི་ཐོག་ནས་ཨ་ནི་རྦད་དེ་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་འབེབས་གནང་གི་ཡོད་རེད། དེ་ད་ནང་པའི་ཐུན་མོང་མ་ཡིན་པའི་ལྟ་བའི་ཁྱད་ཆོས། ད་སྤྱོད་པའི་ཁྱད་ཆོས་དེ་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་སྤྱོད་པ་དེ་སྙིང་རྗེའི་རྩ་བ་ལས་བྱུང་། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ལས་བྱུང་། འོ་དེ་འདྲས་ཅིག་གསུང་གི་ཡོད་རེད། འོ་དེ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལོ་ཟེར་ཅིག་བཀའ་མོལ་དེ་ད་ནང་པ་ལ་མ་གཏོགས་མེད་བསྡད་པ་ཅིག་འོ་དེ་འདྲས་ཁྱད་ཆོས་གཉིས་འདུག་བ། འོ་དེའི་དགོངས་པ་བཞེས་ནས་དེ་ནས། བརྟེན་ནས་བཏགས་པ་མ་གཏོགས་རང་དབང་གིས་མེད་པ་གཅིག་དང་། ཡ་གི་སངས་རྒྱས་སྨན་བླ་ཞུ་ཡ་དེ་ཡང་བརྟེན་ནས་བཏགས་པ་མ་གཏོགས་རང་དབང་གིས་མེད་པ་གཅིག་དང་། ང་རང་སྒོམ་ཉམས་ལེན་རྒྱབ་པ་པོ་ལ་ཆ་བཞག་པ་ཡིན་ན་བརྟེན་ནས་བཏགས་པ་མ་གཏོགས་རང་དབང་གིས་མེད་པ། བརྟེན་ནས་བཏགས་པ་མ་གཏོགས་རང་དབང་གིས་མེད་པའི་ངོ་བོ་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད་པ་ངོ་བོ་གཅིག་གི་བདག་ཉིད་རེད་ཤག་དགོངས་ཡ་དེ་དབྱེར་མེད་ཟུང་འཇུག་གི་དམིགས་པ། ད་གང་ལྟར་ཆོས་ཚིག་གཅིག་ལ་བེད་སྤྱོད་བཏང་པ་ཡིན་ན་དེ་བཞིན་ཉིད་དུ་རོ་གཅིག་པ། ད་དེ་བཞིན་ཉིད་དུ་རོ་གཅིག་པ་ཟེར་མཁན་དེ་རྦད་དེ་ཚིག་དེ་ཕྲ་ཐག་ཆོད་པ་ཡིན་ན་ད་དེ་ལ་ཡ་ཕར་འགྲེལ་བཤད་བརྒྱབ་པ་ཡིན་ན། ཡ་གི་སངས་རྒྱས་དེ་ཡང་བརྟེན་ནས་བཏགས་པ་མ་གཏོགས་རང་དབང་གིས་མི་འདུག་ རང་གི་དབང་གིས་མི་འདུག་ཁོ་ར་རྡོག་རྡོག་བྱས་བྱས་པ་བརྟེན་ནས་ཕན་ཚུན་ཆ་ཤས་མང་པོ་ལྟོས་པ་ལས་གྲུབ་པ་རེད་མ་གཏོགས་གཅིག་གིས་གཏན་ནས་མ་གྲུབ་པ་གཅིག་གིས་སངས་རྒྱས་ཀྱི་མི་འདུག་ང་རང་སྒོམ་ཉམས་ལེན་ཆགས་པ་བྱས་ན་ཡང་ཕན་ཚུན་བརྟེན་ནས་གྲུབ་པ་མ་གཏོགས་མ་ལྟོས་པ་གྲུབ་མི་འདུག་ང་རའི་དམིགས་པ་བྱེད་སའི་གི་སེམས་ཅན་ཚང་མ་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཡང་བརྟེན་ནས་གྲུབ་པ་མ་གཏོགས་རང་དབང་གིས་མི་འདུག་བརྟེན་ནས་གྲུབ་པ་ཡིན་པའི་ཆ་དེ་གཅིག་པ་རེད་ཤག་ཟེར་གྱི། འོ་ད་དེ་ངོ་བོ་ལ་དབྱེར་མི་འདུག་ཟེར་གྱི་ཡིན་པ་འདྲ། འོ་དེ་འདྲས་བྱས་བྱས། དེ་གནད་འགག་ཆེན་པོ་གཅིག་ཡིན་པ་རེད། བརྟེན་ནས་གྲུབ་པ་ཡིན་པའི་ཆ་ནས་ཨེ་ནས་བསྒྱུར་བཀོད་བཏང་ཡ་ཡོད་པ། ན་ཚ་ཡིན་ན་ན་ཚ་དྲག་ཡ་བཟོ་ཡ་ཡོད་པ། འོ་ཅིག་སེམས་སྐྱིད་ག་ས་དཀའ་ངལ་ཅིག་ཡོད་པ་ཡིན་ན་ཡང་དེ་ཁོ་སེལ་བྱས་སེམས་བདེ་པོ་བཟོ་ཐུབ་ཀྱི་ཡོད་པ། འོ་དེ་གནད་འགག་དེ་ཞེ་པོ་ཅིག་རེད་བསྡད་འདུག་བ། འོ་དེ་འདྲའི་གི་ཐོག་ནས་སྒོམ་ཉམས་ལེན་རྒྱབ་པའི་སྐབས་ལ་ཡིན་ན་ཡང་ད་ཆོས་རང་ལ་བྱས་བྱས་ཨ་ནི་སྒོམ་ཉམས་ལེན་ད་ལྟ་ཨ་ནི་སངས་རྒྱས་སྨན་བླའི་གི་སྒོམ་ཉམས་ལེན་དེ་སྐྱོན་པའི་སྐབས་ལ་ཡང་དཔེར་ན་སྨན་བླའི་གཟུངས་སྔགས་ཅིག་བསགས་ཀྱི་ཡོད་པ་ཡིན་ན་དེ་གསུམ་པོ་དེ་ནང་ལ་ཕལ་ཆེར་མ་འདུས་པ་ཡོད་མ་རེད། སོ་སོའི་གི་ཅིག་སྡིག་སྒྲིབ་དག་ནས་སངས་རྒྱས་ཀྱི་གོ་འཕང་ཡར་སྒྲུབ་ཡ་དེ་ལ་བདག་བྱིན་རླབས་ཀྱི་དམིགས་པ། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་དེ་ལ་གཞན་དོན་ཕྲིན་ལས་ཀྱི་དམིགས་པ། འོ་དེ་འདྲས་ཡོད་དགོས་པའི་རྒྱུ་མཚན་དེ་བརྟེན་ནས་བཏགས་པ་མ་གཏོགས་མི་འདུག་བསམ་པའི་རྒྱུ་མཚན་དེ་དྲན་ཡ། ཨ་ནི་དབྱེར་མེད་ཟུང་འཇུག་གི་དམིགས་པ། འོ་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་གི་ཨ་ནི་སྒོམ་ཉམས་ལེན་བྱས་པ་དང་མ་བྱས་པའི་ཁྱད་པར་ག་རེ་ཡོད་རེད། དེ་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་འདུག་བ། དེ་སྒོམ་ཉམས་ལེན་བྱས་ན་ག་ཡོད་རེད། མ་བྱས་ན་ག་ཡོད་རེད། ད་དེ་དྲི་བ་ཆེན་པོ་གཅིག་རེད་བ། འོ། སྤྱིར་བཏང་སྨན་ཟེར་མཁན་དེ་ནང་པས་འདི་བཟོ་གི་ཡོད་རེད་ལ། ཕྱི་རོལ་པས་བཟོ་གི་ཡོད་རེད། དམར་པོའི་གུང་ཁྲན་གྱིས་བཟོ་གི་ཡོད་རེད། དམར་པོ་གུང་ཁྲན་ལྟ་བུ་ཅིག་ཆ་བཞག་ཡིན་ན་ནི་དེ་ལ་ཡང་ཆོས་ཟེར་མཁན་དེ་དུག་ནང་བཞིན་ལྟ་གི་ཡོད་རེད། དེ་ག་གེ་སྒོམ་ཉམས་ལེན་ཅིག་ད་དེ་ཁ་ཕྱོགས་ལ་ཡོད་མ་རེད། ད་དེ་མི་ཆོས་ལུགས་གཞན་དག་འདྲ་པོ་དེ་འདྲ་ནི་མི་དཀོན་མཆོག་ལ་གསོལ་བ་འདྲ་བཏབ་ཀྱི་ཡོད་ཤས་ཆེ། ད། དེ་འདྲ་བའི་སྨན་བཟོས་པ་གཅིག་པ་རེད་དེ། ཨ་ནི་ང་རང་ཚོ་གི་འདི་ཨ་ནི་སངས་རྒྱས་སྨན་བླའི་ཅིག་ཉམས་ལེན་དང་འབྲེལ་ན་ག་རེ་ཡོད་རེད། མ་འབྲེལ་ན་ག་རེ་ཡོད་རེད་ཟེར་ཏེ་ད་གནད་འགག་ཆེན་པོ་གཅིག་རེད་བ། ད་སྤྱིར་བཏང་ང་རང་ཚོ་གི་ཕུན་སུམ་ཁྱོན་ནས་ཚོགས་པ་མེད་བསྡད་པའི་ཚྭ་ཡང་མེད་བསྡད་མཁན། ཨ་ནི་ཞག་རྩི་ཡང་མེད་བསྡད་མཁན། འོ་ཆུ་ལྷབ་ལྷབ་ཅིག་གི་ཁ་ལག་ཅིག་ཟས་ན་ཡང་ཁ་ལག་ཟས་པ་རེད། ད་ཚྭ་དང་སྨན་སྦྱོར་དང་བྲོ་བ་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གྱི་ཁ་ལག་ཅིག་ཟས་པ་ཡིན་ན་ཁ་ལག་ཟས་པ་རེད། ཁ་ལག་ཟས་པ་གཅིག་པ་རེད། གྲོད་ཁོག་ཡར་རྒྱག་ཡོང་གི་ཡོད་པ་འདྲ་པོ་འདྲ་པོ་རེད། ད་རྒྱག་ལུགས་ཏོག་ཙམ་འདྲ་གི་ཡོད་ཀྱི་མ་རེད་མ་གཏོགས། རེད་དེ། ད་གཅིག་དེ་ལ་ཕུན་སུམ་ཚོགས་པ་བྱུང་ཡོད་མ་རེད། གཅིག་དེ་ལ་ཕུན་སུམ་ཚོགས་པ་ཟེར་མཁན་དེ་བྱུང་བ་རེད། དཔེ་དེ་ནང་བཞིན་སྨན་སྦྱོར་གྱི་རིགས་མང་པོ་ཅིག་གིས་ན་ཚ་སེལ་བྱས་སྒྲུབ་ཞག་མེད་པའི་ཐོག་ནས་ན་ཚ་སེལ་བ་ཡོང་གི་ཡོད་རེད་དེ། ཁོ་ཕུན་སུམ་ཚོགས་པ་མིན་པ་རེད། ད་དངོས་གནས་དྲང་གནས་ཀྱི་སྨན་གཞུང་གི་གཞུང་ནས་བཤད་བཞག་པའི་གི་སྨན་སྦྱོར་དེ་ཆ་ཚང་ཡོད་པའི་ཐོག་ལ་ཡང་། སྨན་དེ་ལ་ཡང་ཨ་ནི་སྒྲུབ་ཞག་དང་བྲལ་བ། བྱེད་པ་པོ་སྨན་པ་རང་ཉིད་ཀྱིས་ཀྱང་ལྷ་ཡི་རྣལ་འབྱོར་དང་བྲལ་བ། དེ་འདྲའི་ཅིག་བྱུང་པ་ཡིན་ན། ད་སྨན་གྱི་རིལ་བུ་གཅིག་གི་ཕན་ཚོད་དེ་ག་ས་ནམ་རྒྱུན་ཡིན་ན་10་གི་ཕན་ཚོད་དེ། ད་སྨན་གྱི་རིལ་བུ་གཅིག་གིས་ཕན་ཐུབ་ཡག་གི་ནུས་ཚད་ཅིག་ཡོད་བསྡད་པ། དེ་ཏན་ཏན་རེད་བསམ་གི། དངོས་གནས་དྲང་གནས་བྱས་ན་དེ་ད་ལྟའི་དུས་ཚོད་འདི་ལ་ང་ཞུས་བཞག་ན་ཡག་པོ་ཞེ་དྲག་འདུག་དཔེར་ན་ང་རང་ཚོའི་ད་ལྟའི་དུས་ཚོད་དེ་ལ་ཡ། ཕྱི་རྒྱལ་ཚན་རིག་པ་དང་དེ་འདྲས་ཀྱི་སྨན་སྦྱོར་གྱི་བཟོས་བཞག་པའི་གི་སྨན་མང་པོ་ཅིག་གིས་ཕན་མ་ཐུབ་ཡ། དཔེར་ན་ཀན་སར་གྱི་ན་ཚའི་བཟོ་འདྲ་པོ་དེ་འདྲས་ཕན་མ་ཐུབ་ཡ་མང་པོ་ཅིག་ང་རང་ཚོའི་བོད་པའི་སྨན་གྱི་ཐོག་ནས་ཕན་པ་མང་པོ་བྱུང་པ་རེད་ཟེར་ཅིག་ཏན་ཏན་འདུག་ཨང་། ང་རང་ལ་གང་ལ་གང་འཚམ་ཅིག་བསྟན་ཡ་ཡོད། དཔེ་མཚོན་ཆ་བཞག་ན་ང་རང་ཤ་འཛིན་པ་ཅིག་ཡོད། ངའི་འཛིན་གྲྭ་གཅིག་པ་ཅིག་ཡོད། ཤ་འཛིན་པ་ཅིག་ཁོང་ང་ལས་ལོ་རྒན་པ་རེད། འོ་ད་ཁོང་མིད་པ་དེ་ལ་བད་ཀན་མིད་ཆུ་གི་ན་ཚ་དེ་བྱུང་རྗེས། ཨ་ནི། གང་ལྟར་ཁ་ལག་བག་ལེབ་རྒྱུན་འགྲོ་ཡ་མེད་པ་ཆགས། ཨ་ནི་ཁ་ལག་བག་ལེབ་འགྲོ་ཡ་མེད་པ་ཆགས་པའི་ཁ་ཐུག་དེ་ལ། ཨ་ནི་མེ་སོར་སྨན་ཁང་ལ་ཡ་དེ་དུས་ང་སེ་ར་དགོན་པ་ཡོད་རེད། མེ་སོར་སྨན་ཁང་ལ་ཡ། ཨ་ནི་བསྟན་རྗེས། ད་ཁྱེད་རང་འདི་གཤག་བཅོས་བྱེད་དགོས་རེད། འདི་འགག་བསྡད་ཡོད་རེད། གཤག་བཅོས་བྱས་པ་ཡིན་ན་ཨ་ནི་འདི་ནས་ཚུར་སྦུ་གུ་ཅིག་བཟོས་རྗེས་ཨ་ནི་འདི་ནས་ཁ་ལག་བླུགས་ཆོག་གི་རེད། ཨ་ནི་ཁོས་གི་སྐད་ཆ་དྲིས་འདུག་བ། ད་ང་གཤག་བཅོས་བྱས་པ་ཡིན་ན་ཨ་ནི་སྨན་སྦྱོར་དེ་བྱས་རྗེས་རྗེས་ལ་ཡ་ཨ་ནི་མཐུད་རྗེས་ཁ་ལག་ཆ་ཚང་ཟ་ཡ་ཡོད་པ་ཅིག་ཡག་པོ་ཅིག་ཡོང་གི་རེད་པས། ཨ་ནི་གལ་ཏེ་གཤག་བཅོས་མ་བྱས་པ་ཡིན་ན་ཨ་ནི་ང་ག་འདྲས་ཅིག་ཡོང་གི་རེད། བྱས་རྗེས་སྐད་ཆ་དྲིས་པའི་སྐབས་ལ་ཡ་ཁྱེད་རང་གཤག་བཅོས་མ་བྱས་པ་ཡིན་ན་ཟླ་བ་2་ཡིན་པ་ན་ཞག་པོ་14་ཡིན་པ་ན་དེ་འདྲས་ཅིག་ནས་ཨ་ནི་ཁྱེད་རང་ད་གྲོངས་ཀྱི་རེད། གཤག་བཅོས་བྱས་པ་ཡིན་ན་ཁྱེད་རང་ད་ཕལ་ཆེར་ཟླ་བ་དྲུག་བདུན་ཡིན་ན་ལོ་གཅིག་ཡིན་ན་ག་ཡིན་ན་ཅིག་བདེན་མདོག་ཁ་པོ་རེད། འོ་དེ་འདྲས་ཅིག་གིས་དུས་བཀག་བཏང་འདུག་བ། དྲང་པོ་དྲང་བཞག་བཤད་རོགས་གྱིས་ཟེར་ལབ་འདུག་བ། ནད་པས་འོ་དྲང་པོ་དྲང་བཞག་དེ་བཤད་འདུག་བ། འོ་ད་དེ་འདྲས་ཡིན་ན་ཟླ་བ་གཉིས་གསུམ་ཡིན་ན་ཞག་པོ་ག་རེ་ཡིན་ན་དེ་ད་དེ་འདྲས་ཅིག་གི་དོན་དག་ང་གཤག་བཅོས་བྱེད་ཀྱི་མེད། ད་ང་ཤི་ན་ཤི་ག་རེ་བྱས་ན་བྱས། ད་ང་གཤག་བཅོས་དེ་བྱེད་ཀྱི་མེད། བྱས་བྱས་ཨ་ནི་ཡར་ལོག་ཡོང་བ་རེད། སེ་ར་དགོན་པ་ཡར་ལོག་ཡོང་། སེ་ར་དགོན་པ་ཡར་ལོག་ཡོང་བ་ཁོང་གི་མིང་ལ་བསོད་ནམས་ཕུན་ཚོགས་ཟེར། སྤྲེའུ་ཁམས་ཚན་གྱི་གྲྭ་པ་རེད། ཨ་ནི། སྤྲེའུ་ཁམས་ཚན་གྱི་དགེ་འདུན་པ་དེ་གའི་དེ་ཚང་མས་དངུལ་བསྡུས་བྱས། ད་དེ་དེང་སང་རྡ་རམ་ས་ལ་ཡ་ བཙོག་ཕྲུག་གི་རིགས་མང་པོ་ཅིག་བཟོ་གནང་གི་ཡོད་རེད། ད་དེར་གཅིག་བྱས་ན་རྡ་རམ་ས་ལ་ཡར་བཏང་ན་ཕན་གྱི་མེད་འགྲོ། བྱས་བྱས་ཨ་ནི་འགྲོ་སོང་དེ་གི་དེ་ཆ་མཐུན་ཡ་ཚོད་བྱས་དགེ་འདུན་པ་ཚོ་ཆ་མཐུན་ཡ་ཚོད་བྱས་བྱས་ཨ་ནི་ཁོང་ལ་ནད་གཡོག་གཅིག་ཏུ་བྱས་བྱས་རྡ་རམ་ས་ལ་ཡར་བཏང་བ་རེད། རྡ་རམ་ས་ལ་ཡར་བཏང་པའི་སྐབས་ལ་རྡ་རམ་ས་ལ་ལ་ཡ་དེ་དུས་བཙོག་ཕྲུག་དེ་གི་དེ་བཟོས་གནང་པའི་གི་སྨན་སྦྱོར་དང་པོ་བཟོ་བའི་ལོ་དེ་འཁེལ་གྱི་ཡོད་ཡིན་པ་རེད། འོ་དེ་འདྲའི་དེ་འདྲའི་ཐོག་ནས་ཁོང་ལ་ཡ་དཔེ་དེ་ཉིན་རེ་ཉིན་རེ་སྨན་སྦྱོར་བཟོས་བསྡད་པའི་གི་དུང་པའི་ནང་ལ་ཡ་སྨན་ཁུ་དེ་གི་དེ་ཁོ་རང་ལ་འཐུང་རྒྱུ་རག་པ་ཡིན་པ་རེད། དེ་བྱས་ནས། འུར་མེད་ན་མོག་མོག་འགྲོ་ཐུབ་པ་ཅིག་ཆགས་ཡིན་པ་རེད། ལོ་གཅིག་ཙམ་ཅིག་བསྡད་པ་རེད། རྡ་རམ་ས་ལ་ལོ་གཅིག་ཙམ་ཅིག་བསྡད། མོག་མོག་ཟ་ཐུབ་ཡ་ཅིག་ཆགས་པ་ཡིན་པ་རེད། ཐུག་པ་ཡང་འགྲོ་ཐུབ་པ་ཆགས་པ་ཡིན་པ་རེད། ཁོ་ལས་ཟེར་མཁན་དེ་ཁྱད་མཚར་འདུག་བ། ད། སྤྲེའུ་ཁམས་ཚན་གྱི་གྲྭ་པ་དེ་ག་དེ་ཡར་འདུག་ཡར་འགྲོ་བའི་སྐབས་ལ་ད་ཁྱོད་ཡག་པོ་ཞེ་པོ་ཆགས་འདུག་བ། ད་ཁྱེད་རང་ཏོག་ཙམ་བསྡད་ཟེར་ན་ཁྱེད་རང་ཚོ་ང་ཕུད་པ་ཡིན་པ། སེ་ར་དགོན་པ་ནས་ང་ཡར་ཕུད་པ་ཡིན་པ། ཟེར་བྱས་འོ་འདུག་སེ་ལབ་དགོས་རེད་ས། ད་ང་མར་སེ་ར་དགོན་པ་འགྲོ་དགོས་ཡོད། ད་ཁྱེད་རང་དེ་བསྡད་ཨ་ཟེར་ལབ་ན་ང་ཁྱེད་རང་ཚོ་ང་ཕུད་པ་ཡིན་པ་ཟེར་ལབ་དགོས་རེད། ཨ་ནི་དེ་འདྲའི་དེ་འདྲའི་བྱས་བྱས་ཨ་ནི་མི་གཅིག་གིས་མ་ཁྲིད་པ་བྱས་མི་གཉིས་ཀྱིས་མ་ཁྲིད་པ་བྱས་ཨ་ནི་དེ་འདྲའི་བྱས་བྱས་ཟླ་བ་མང་པོ་བསྡད་ཡར་ལྷག་བྱས་ཨ་ནི་ཡོན་ཚོད་ཅིག་ནས་ད་ང་ན་ཚ་དྲག་སོང་ད་མར་འགྲོ་གི་ཡིན། ཨ་ནི་གྲྭ་པ་གཅིག་གིས་ད་ཕལ་ཆེར་དངོས་གནས་ཁྱེད་རང་དྲག་པ་འདྲ་ངས་ཁྲིད་དགོས་ཟེར་བ་དུས་ཁོ་རང་དགའ་ཐག་ཆོད་བྱས་ད་ཁྱོད་མ་གཏོགས་ད་མར་ཁྲིད་དགོས་ཟེར་མཁན་མ་བྱུང་ད་ང་ཏན་ཏན་འགྲོ་གི་ཡིན་ཟེར་བྱས་བྱས་ཨ་འདུག་བྱས་ནས་ཨ་ནི་མར་ཡོང་པ་ཡིན་པ་རེད། གང་ལྟར་རྡ་རམ་ས་ལ་ཡ་ལོ་གཅིག་ལྷག་ཙམ་ཅིག་བསྡད་པ་རེད། ལོ་གཅིག་ལྷག་ཙམ་ཅིག་བསྡད་བྱས་ཨ་ནི་རྡ་རམ་ས་ལ་ནས་མར་ཡོང་བྱས་སྦེང་ལོར་ལ་སླེབས་པའི་སྐབས་ལ་ཡ་ཨ་ནི། ཐུག་པ་ཆོ་མེད་ཅིག་ཟས་པ་ཡིན་ས། ཐུག་པ་ཆོ་མེད་ཅིག་ཟས་པའི་དེ་ཞག་རྩི་དེ་དང་རྔུལ་ཁྲག་བྱས་བཞག་པ་དེ་གི་རྐྱེན་རབ་བྱས་རྗེས་སེ་ར་དགོན་པ་ཡར་སླེབས་པའི་སྐབས་ལ་ཡ། ཐུག་པ་སྐྱོ་མ་མ་གཏོགས་རྡོག་རྡོག་མ་འགྲོ་མཁན་ཆགས་སོང་ས། ལམ་སང་ངས་ཐུག་པ་ཕྱིན་པ་ཡིན་པས་ད་ང་སྦེང་ལོར་ནས་ཐུག་པ་ཆོ་མེད་ཅིག་ཟས་པ་ཡིན་པས་དེ་གི་གནས་པའི་སོར་བྱས་རྗེས་ད་ང་ད་ལྟ་འགྲོ་གི་མི་འདུག་སྐྱོ་མ་ཞིག་སྤྲད་རོགས་བྱས་ཟེར་འོ་འདུག་སེ་རེད། འོ་གང་ལྟར་སྐད་ཆ་འོ་འདུག་སེ་བྱས་གང་ལྟར་སྨན་པའི་གི་ཟླ་བ་དྲུག་བདུན་མ་གཏོགས། ཟླ་བ་གསུམ་གཉིས་གསུམ་ད་དེ་འདྲ་ཅིག་གི་མ་གཏོགས་ཤི་གི་རེད་ཟེར་ཡ་དེ་ཡང་བོད་པའི་སྨན་སྦྱོར་གྱི་ཐོག་ནས་ཨ་ལས་ལོ་གཅིག་ལྷག་ཙམ་དེ་འདྲ་བསྡད་པ་དེ་འདྲ་བྱུང་འདུག་ཨ། ཨ་ནི་འགའ་ཤས་འགའ་ཤས་ནི་དངོས་གནས་དྲང་གནས་ན་ཚ་སོས་པ་སོས་པ་ཡིན་ན་ནི་རྦད་དེ་དྲག་པ་དེ་འདྲ་བྱུང་འདུག་ཨ། ཕྱི་རྒྱལ་དེ་འདྲ་ལ་ཡ་དེ་འདྲ་བྱུང་འདུག་ཨ། རྦད་དེ་ད་རྦད་དེ་ཁྱེད་རང་དེ་རྦད་དེ་དྲག་གི་མ་རེད་ཟེར་གི་ཐག་བཅད་རྗེས་དེ་ཡོད་པ་དེ་བོད་པའི་སྨན་སྤྲད་རྗེས་དྲག་རྗེས་ད་ང་དྲག་སོང་རྦད་དེ་ཁྱེད་རང་ཚོས་བོད་པའི་སྨན་སྤྲད་ནས་ཕན་པོ་བྱུང་སོང་ཟེར། ད་དེ་དེ་ཚོ་ལོ་རྒྱུས་རེད། ད་དེ་ལ་ཡང་ངས་རྣམ་པ་ཚོ་ལ་ཡང་གསལ་འདེབས་ཞུ་ཡ་ཅིག་ལ་དེ་ང་ང་ཙམ་མ་ཡིན་པའི་ཁྱེད་རང་ཚོ་ལ་ཡང་དེ་འདྲའི་ལོ་རྒྱུས་མང་པོ་ཡོད་མདོག་ཁ་པོ་རེད། ངའི་རེ་བ་ལ་ཡང་དེ་བྱུང་པ་རེད་བྱུང་པ་རེད་ཟེར་གཅིག་པོ་མ་ཡིན་པ་དེ་མི་སུ་ལ་བྱུང་བ་མི་དེ་གི་ཡི་གེ་ག་རེ་བཏང་བ་དེ་ཚོ་གང་ག་དེབ་ཤོག་ཅིག་རྦད་དེ་དེབ་ཅིག་ནང་ལ་ཡང་རྦད་དེ་ལོ་རྒྱུས་ཆ་ཚང་འདུག་སེ་བྱས་རྗེས་ཡིག་ཆ་བཟོས་ནས་ཨ་ནི་དེ་འདྲ་དེ་འདྲ་ཅིག་གི་ཉར་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གི། སྐབས་དེ་དུས་བྱུང་བ་རེད་ད་ངས་ཅིག་ཅིག་ཡང་དེ་ག་ཕྱིན་པ་ཡིན་ན་ཨོ་དེ་ཅིག་སྔས་མ་ཅིག་ཅིག་ཅིག་ལབ་པ་རེད་ཟེར་ཡང་ཡང་དེ་ནས་དེ་ནས་ཕར་ཕྱིན་ནས་དེ་འདྲ་མི་དེ་བསྡད་ཡོད་མ་རེད་ཟེར་རོ་དོ་དོ་ཟེར་ཨེ་ནི་མཛུབ་བཙུགས་ཡ་མེད་དུས་སྐབས་དེ་དུས་ནད་པ་དེ་མི་དེ་དེ་བསྡད་ས་དེ་ཨོ་དེ་ལ་ན་ཚ་དེ་འདྲ་བྱུང་དྲག་པ་རེད། ཕྱི་རྒྱལ་དུ་ཚོ་པའི་ལོ་རྒྱུས་ཆ་ཚང་ཅིག་མ་བཀོད་ཀྱི་འདུག་ཨང་། དེ་ནང་བཞིན་ང་རང་ཚོ་འདིའི་ཐོག་ལ་བཀོད་གནང་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་འདྲ་བསམ་གི། ལྷག་དོན་ཕྱི་རྒྱལ་རྒྱལ་ཁབ་ཀྱི་མི་དེ་འདྲའི་དྲག་བསྡད་པ་དེ་འདྲའི་དུས་ཚོད་གང་ག་དཔེ་ལོ་རྒྱུས་དེ་ཚོ་ཡར་སྒྲོག་སྡུད་སྐྱོན་བྱས་དུས་ཚོད་གནང་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་འདྲ་བསམ་གི། ཨོ་དེ་ད་ངས་སྐད་ཆ་སྙིང་བསྡུས་ཞུ་ཡ་གི། དེ་གང་གི་སྟོབས་ཀྱིས་བྱུང་བ་རེད་ཞུས་པ་ཡིན་ན། ཕལ་ཆེར་སྨན་གྱི་རིལ་བུ་དེ་ལ་ཡང་སྒྲུབ་ཞག་ཅིག་དང་འབྲེལ་བ། སྨན་པ་དེ་ཡང་དངོས་གནས་སྨན་གྱི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཅིག་ཉམས་ལེན་ཅིག་རྣལ་འབྱོར་ཉམས་ལེན་དང་འབྲེལ་བའི་ཐོག་ནས་ཅིག་བྱེད་ཀྱི་ཡོད་པ། དེ་འདྲའི་གི་སྟོབས་ཀྱིས་ཕྱི་ལུགས་ཀྱི་སྨན་གྱིས་ཕན་མ་ཐུབ་ཅིག་འདུག་སེ་ཕན་པ་རེད་ཟེར་ནས་ངའི་སྡོམ་ཐོ་དེ་ག་འདི་ཡར་སྐྱེལ་གྱི་ཡོད། འོ་དེ་ཏན་ཏན་ཅིག་རྣམ་ཚོའི་དགོངས་པ་བཞེས་ནས་ཕལ་ཆེར་དེ་དང་ཆ་མཐུན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ཁྱེད་རང་ཚོ་སྔས་མའི་རྒན་པ་རྣམ་པ་ཚོ་གིས། ཅིག་གནང་ལུགས་གནང་སྟངས་དེ་ཅིག་སྔས་མའི་ལམ་དང་ལུགས་སྲོལ་སོར་ཅིག་ཡིན་པའི་སོར་ཅིག་དགོངས་པ་མ་འཁོར་བ་བྱས་རྗེས། གཞོན་སྐྱེས་རྣམ་པ་ཚོ་གི་སྔས་མའི་ཕྱག་བཞེས་བཟང་པོ་དེ་དངོས་གནས་ནད་པ་དང་དེ་འདྲས་ལ་ཡ་དེང་དུས་གཞན་དག་གིས་ཕན་མ་ཐོགས་ཅིག་ཕན་ཡག་གི་དོན་དག་ལ་དེ་འདྲས་ཀྱི་སྒོམ་སྒྲུབ་གནང་ཡག་དེ་ཞེ་པོ་གལ་ཆེན་པོ་ཡིན་དགོངས་སྐོར་གནང་ཡག་ཅིག་དེ་གནང་ཡག་དེ་གལ་ཆེ་ཡིན་པ་འདྲ་བསམ་གི། ད་དེ་ཅིག་སྒེར་བྱེ་བྲག་པ་ཅིག་གིས་མགོ་ཀུན་སློང་བཅོས་པ་ནས་ཡང་ཅིག་གནས་ཚུལ་རྒྱ་ཆེ་ས་རུ་ཅིག་ཞུས་པའི་ཚོད་རུ་དེ་དེ་ཡིན། ད་ཐ་མའི་སྙིང་བསྡུས་རུ་ཅིག་ད་མི་བྱེ་བྲག་པ་དཔེ་ད་དབང་པོ་རྟུལ་བ་རུ་ཅིག་ད་སྙིང་བསྡུས་རུ་ཅིག་ཅིག་ད་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་ད་ལུས་པོའི་ན་ཚ་དེ་ཅིག་རྫས་ཀྱི་སྨན་སྦྱོར་གྱི་ཐོག་ནས་སེལ་ཐབས་ཅིག་བྱེད་ཡ་ཅིག་རེད། ཨ་ནི་སོ་སོའི་རླུང་སྦྱོར་གྱི་ཐོག་ནས་ན་ཚ་སེལ་ཐབས་བྱེད་ཡ་རེད། ཏིང་ངེ་འཛིན་གྱི་ཐོག་ནས་ན་ཚ་སེལ་ཐབས་བྱེད་ཡ་ཅིག་རེད། ཐབས་ཤེས་གསུམ་རེད། ད་རྫས་ཀྱི་སྨན་སྦྱོར་གྱི་ཐོག་ནས་ནུས་པ་སེལ་ཡ་དེ་ནི་ད་ལྟའི་ཞུས་མ་ཐག་པའི་སྨན་དེ་ག་རང་རེད། ད་རླུང་སྦྱོར་གྱི་ཐོག་ནས་ཨ་ནི་ཅིག་ན་ཚ་སེལ་ཟེར་ཡ་དེ་ཨ་ནི་སྐད་ཆ་རྒྱ་ཆེན་པོ་དེ་ཡི་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མང་པོ་ཅིག་བསམ་བློ་འཁོར་མེད་ན་ཡང་ད་ལྟ་དེང་སང་མི་བ་བ་སོ་མི་རབས་ག་རེ་ཡིན་ན་ཅིག་ཟེར་མ་རེད། སོ་མི་རབས་དེ་ཟེར་མ་རེད་པས། འོ་དེ་གི་ཅིག་རླུང་སྦྱོར་མང་པོ་ཅིག་བྱེད་ཀྱི་འདུག་བ། འོ་ད་དེ་ཁོ་རང་གི་མི་ཁྱབ་བསྒྲགས་བྱས་རྗེས་ཕྱི་ལུགས་ལ་མར་བསྟན་བཞག་པ་ཅིག་རེད་བ། དེ་ཆ་མཐུན་གཅིག་ ཨ་ནི་བསྟན་པ་རེད་མ་གཏོགས་ཅིག་དེ་ཨ་ནི་ཁོ་རང་ཚོའི་ཆོས་ལུགས་དེ་ལ་ཧིན་དུའི་ཆོས་ལུགས་ལ་ཡོད་པ་ང་རང་ཚོ་ནང་པ་ལ་མེད་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད་བ། ང་རང་ཚོའི་ནང་པ་ལ་ཡང་དེ་དང་དེ་མཐུན་གྱི་རླུང་སྦྱོར་དངོས་གནས་སྔོན་མ་ནས་ཡོད་བསྡད་པ་ཅིག་ཏན་ཏན་རེད་དེ་ཡོད་རེད་ལ། རྩ་རླུང་གི་འཁྲུལ་འཁོར་ཡང་སྔོན་མ་ནས་ཡོད་བསྡད་པ་ཅིག་རེད་དེ་འདུག་བ། འོ་ད་ཁོ་ག་རེ་རེད་བཤད་པ་ཡིན་ན། ང་རང་ཚོ་གི་སྔགས་ཀྱི་ཉམས་ལེན་གྱི་རིགས་མང་པོ་ཅིག་དེ། ཨ་ནི་ལམ་སང་ལམ་སང་བཤད་ཆོག་ཆོག་མེད་པ་ཁྲོམ་བསྒྲགས་སོགས་དེ་འདྲ་ཅིག་མ་ཡིན་པ། ཨ་ལས་སྔོན་ལ་ཡ། ཅིག་གདམས་པ་དང་རྗེས་སུ་བསྟན་པ་ཅིག་ཞུ་དགོས་ཀྱི་ཡོད་པ། མོས་པ་བརྟན་པོ་ཅིག་དགོས་ཀྱི་ཡོད་པ། དད་པ་བརྟན་པོ་ཅིག་དགོས་ཀྱི་ཡོད་པ། དེའི་སྒང་ལ་ཡ། ཅིག་སོ་སོའི་དེ་གཞན་ལ་མཁས་འདོད་དྲང་འདོད་སྙན་འདོད་དེ་འདྲ་ཅིག་གི་ལམ་དུ་ཡང་མ་ཡིན་པ། འོ་དེ་འདྲ་ཅིག་གི་ཆོས་དང་མཐུན་པ་ཆོས་ཆོས་སུ་འགྲོ་བ་དེ་འདྲ་ཅིག་གི་གནད་འགག་ཅིག་ལ་ཨ་ནི་གཞི་ནས་ཨ་ནི། གང་ཟག་ལ་ཡ་འདུག་སེ་མར་བསྟན་ཡ་ཅིག་གི་གསང་བ་ཅིག་གི་ཐོག་ནས་མར་འགྲོ་བ་ཡིན་ཙང་ཁོ་ཡོངས་གྲགས་ཅིག་མ་ཡོང་གནད་འགག་དེ་དེ་འདྲས་རེད་འདུག་མ་གཏོགས་ཅིག་གི་མེད་པ་དེ་རྩ་ནས་མ་རེད་བ། ད་དེའི་ནང་ནས་དཔེར་ན་རླུང་སྦྱོར་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ང་རང་ཚོས་ད་དེ་རང་དེ་གསང་བ་ཟེར་མཁན་མ་རེད། ལམ་རིམ་ནང་ལ་ཡ་གསུང་གི་ཡོད་རེད། ལུས་རྣམ་སྣང་ཆོས་བདུན་ལྡན་གྱི་ཐོག་ནས་ཨ་ནི་དེའི་སྒང་ལ་ཡ་དབུགས་དང་བཅས་པ་བྱས་ཡིན་ན་ཨ་ནི་བརྒྱད་ལྡན་རེད་གསུང་གི་ཡོད་རེད། ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ཡ་དེ་ནི། ལུས་འདྲོངས་ན་རྩ་འདྲོངས་ཀྱི་རེད། རྩ་འདྲོངས་ན་ཨ་ནི་རླུང་འདྲོངས་ཀྱི་རེད། ཨ་ནི་ལུས་པོ་འདྲོངས་ཀྱི་རེད། ཨ་ནི་ཁྲག་འཁོར་རྒྱུག་འདྲོངས་ཀྱི་རེད་ཅེས། དེ་ཡིན་ཙང་སྒུར་སྒུར་བྱས་བསྡད་བསྡད་པ་མ་ཡིན་པ། འདུག་སེ་ཀྱོག་ཀྱོག་བྱས་བསྡད་བསྡད་པ་མ་ཡིན་པ། མི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་ནང་བཞིན་དེ་འདྲ་བྱས་བསྡད་ཡ་དེ་ལ་ཡ་རྩ་རླུང་གི་ཨ་ནི་རླུང་སྦྱོར་ག་རེ་ཟེར་ཅིག་ཁྲག་གི་འཁོར་རྒྱུག་དང་དེ་ཚོ་ལ་ཡ་ཏན་ཏན་འབྲེལ་བ་ཡོད་རེད་ཅེས་གསུངས་པ་དེ། དངོས་གནས་དོན་གནད་རེད་བསམ་གི། ད་ཁོ་ནི་གནད་འགག་ཟེར་མཁན་མི་འདུག་བ། ཁོ་ཡིན་གཅིག་མིན་གཅིག་པ་ཞིབ་ཕྲ་བ་མ་ཞུ་དེ་དགོས་ཡ་མི་འདུག་བ། ལམ་རིམ་ནང་ལ་འདི་འདྲ་ཟེར་ཡོད་པ་རེད་ལ། མི་དེ་བཞིན་གཤེགས་པའི་སྐུ་པར་དང་དེ་འདྲ་མཇལ་ནས་འདུག་ཟེར་བ་དེ་འདྲ་ཟེར་གྱི་ཡོད་བསྡད་པ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་ཕྱེད་སྐྱིལ་ཀྲུང་། ཨ་ནི་ལག་པ་གཉིས་མཉམ་བཞག་ཨ་ནི་མཐེ་བོང་གཉིས་འདུག་སེ་ལྟོ་སྤྲད་པ། ད་འདི་ཚོ་ལ་གནད་འགག་ཆེན་པོ་ཕལ་ཆེར་ཕྱི་རོལ་པའི་གཞུང་ནས་མ་བཤད་པ་མང་པོ་ཡོད་རེད། མཐེ་བོང་གཉིས་པོ་དེ་ལ་བྱང་ཆུབ་ཀྱི་སེམས་རྩ་འཕྲད་པ། འོ་དེ་འདྲ་དེ་འདྲ་ཞིག་རྩ་གི་ཐོག་ནས་ཡང་ཨ་ནི་ཅིག་འདུག་སེ་འཕྲད་པ་དེ་གིས་ཨ་ནི་ཅིག་ལུས་པོའི་ཅིག་ཏིང་ངེ་འཛིན་གྱི་ཉམས་ལེན་ལ་ཡང་ཅིག་དམིགས་པ་རྩེ་གཅིག་ཏུ་གནས་ཡ་དང་ཨ་ནི་ཅིག་ཉམས་ལེན་གྱི་རྟོགས་པ་མྱུར་དུ་སྐྱེ་ཡ་དང་དེ་འདྲ་ལ་ཡང་གནད་ཡོད་པ་ཅིག་གསུང་གི་ཡོད་རེད། ཁོ་འདུག་སེ་བྱས་བསྡད་བསྡད་པ་མ་ཡིན་པ་འདུག་སེ་བསྡད་ཡ་དེ་ལ་གནད་ཡོད་རེད་གསུང་གི་ཡོད་རེད། ཨ་ནི་ཅིག་ལུས་པོའི་དྲོད་འབར་ཡ་དང་དེ་འདྲ་གི་ཐོག་ལ་འདི་ཆོས་འབྱུང་གི་རྣམ་པ་ཅན་ཅིག་ཕལ་ཆེར་དེ་ལ་ཚང་པ་རེད། ད་དེ་ནས་ཅིག་སྒོམ་རྒྱུན་རིང་པོ་བྱས་རྒྱབ་ཡོང་པའི་སྐབས་ལ་ཡ་ཅིག་ལུས་པོ་ཤ་ལ་སྦྱར་ཅིག་འདུག་སེ་བསྡད་པ་ཡིན་ན་ཅིག་ལུས་པོ་ཉོབ་པ་དང་དེ་འདྲ་ཡོང་གི་ཡོད་པ་ཙང་རླུང་བསིལ་པོ་འདུག་སེ་འགྲོ་ཡ་དང་དེ་འདྲ་གི་དོན་དག་ལ་ཨ་ནི་ཕྲག་པ་གློད་པ་ཟེར། འོ་དེ་ཚོ་གནད་འགག་ཆེན་པོ་རེད། འོ་ད་དེ་ནས་ལྕེ་རྩེ་རྐན་ལ་སྦྱར་བ་ཟེར་དེ་ཡང་གལ་ཆེན་པོ་ཞེ་པོ་རེད། ལྕེ་རྩེ་རྐན་ལ་སྦྱར་བ་ཡིན་ན་ཁ་མ་སྐོམ་ཡ་ལ་གནད་འགག་ཡོད་པ། ཨ་ནི་འབའ་ཆུ་མི་འཛག་ཡ་ལ་གནད་འགག་ཡོད་པ། འོ་དེ་འདྲ་ཡིན་ཙང་ལྕེ་རྩེ་རྐན་ལ་སྦྱར་བ། ལྕེ་རྩེ་དེ་ཡར་འདུག་སེ་རྐན་ལ་སྦྱར། སོ་དང་མཆུ་རང་བབས་སུ་བཞག་ཨ་ནི་མགོ་བོ་ཅུང་ཟད་བཀུག་མགོ་འདུག་སེ་རྒྱས་རྒྱས་བྱས་འདུག་སེ་བྱས་པ་ཡིན་ན་སེམས་དེ་འཕྲོ་བ་ལ་ཡ་ཞེ་པོ་ཅིག་དེ་ཡོང་གི་ཡོད་པ་འདྲ་འདུག་ཨང་། ད་ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་ཡ་ཨ་ནི་སེམས་དེ་དཔེ་ཚོད་རན་པོ་ཞེ་པོ་ཅིག་འདུག་སེ་བྱས་ཞུམ་ཕྱིན་པ་ཡིན་ན་ལམ་སང་གཉིད་ཅོག་རྒྱག་ཡ་འགོ་ཚུགས། འདུག་སེ་བྱས་དཔེ་དེ་ཅིག་བྱས་ན་རིག་པ་གྲུང་ཐག་ཆོད་བྱས་ཕར་ཕར་ཕྱིན་ཚུར་ཚུར་ཕྱིན་འོ་འདུག་སེ་བྱས་དེ་འདྲ་ཡིན་དུས་ཁོ་དཔེ་དེ་རིག་པ་གྲུང་ཐག་ཆོད་པ་ཁོ་རང་མིན་པ། སེམས་བྱིང་རྨུགས་བྱས་འཐིབས་བསྡད་པ་དེ་མིན་པ། རན་པོ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཞེས་པ་ཅིག་མགོ་དེ་ཡང་འདུག་སེ་ཅིག་གུག་ཅིག་དགོས་ཡ་ཅིག་ཁོའི་མགོའི་གནས་སྟངས་དེ་གི་ཐོག་ནས་ཡང་སེམས་ཀྱི་རིག་པ་འཕང་མཐོ་དམན་དེ་རན་པོ་ཅིག་ཡོང་ཡ་ཅིག་གི་དོན་དག་དེ་འདྲས་བྱས་བྱས་ཡིན་པ། ཨ་ནི་མིག་བཙུམ་པ་ཡིན་ན་ཨ་ནི་སེམས་བྱིང་བ་འཕེལ་གྱི་ཡོད་པ་དེ་འདྲ་ཡིན་ཙང་མིག་གདངས་པ། མིག་གདངས་པ་ཡིན་ན་ཡང་གཟུགས་བརྙན་དེ་མ་མཐོང་པའི་ཐོག་ནས་སོ་སོའི་བསམ་བློ་སྒོམ་ག་རེ་ཡིན་ན་ད་ག་རང་ལ་རྩེ་གཅིག་ཏུ་བྱས་པ། ད་གང་ལྟར་གཟུགས་དེ་མིག་གིས་དེ་མཐོང་གི་ཡོད་ཀྱི་རེད་དེ་སེམས་ལ་ངེས་ཆ་མ་ཡོང་པ། འོ་དེ་འདྲས་ཅིག་ཡོང་ཡ། འོ་དེ་ཅིག་གསུང་གི་ཡོད་རེད། གང་ལྟར་བསྡད་སྟངས་དེ་འདི་འདྲས་ཅིག་དེར་ཁོ་རེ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 ་ཡ་གནད་འགག་རེ་རེ་ཡོད་པ་གསུང་གི་ཡོད་རེད། འོ། ལུས་རྣམ་སྣང་། ཆོས་བདུན་ལྡན། ད་ཆོས་བདུན་ལྡན་དེ་འོ་འདུག་སེ་ཡིན་པ་རེད། འོ། རྐང་པ་ལག་པ་སྐེད་པ་གསུམ། མགོ་མིག་ཕྲག་པ་དབུགས་དང་བཞི། སོ་མཆུ་ལྕེ་རྣམས་རང་བབས་སུ་བཞག་པ་བཞི། ག་ས་བཞི་པོ་དེ་གཅིག་ཏུ་བསྡོམས་པ་བྱས་བྱས་ཨ་ནི་བདུན་ཡིན་པ་རེད། ད་དེའི་སྒང་ལ་ཡ་དབུགས་འགྲོ་འོང་། ད་དབུགས་འགྲོ་འོང་དེ། སྦ་མ་སོ་ག་ས་སྦ་པ་དེ་གིས་བཤད་བྱས་ན་འདི་འདྲ་འདི་འདྲ་རེད་འདུག་ཨང་། འདི་འདྲ་འདི་འདྲ་ཅིག་བྱས་ཅིག་འདུག་ཨང་། དེ་དེ་འདྲ་མ་རེད། ཁོ་ཡིན་གཅིག་མིན་གཅིག་འདི་འདྲ་བྱེད་ཐུབ་དགོས་མ་རེད། ཁོ་དེ་ལས་འདྲ་དེ་བྱེད་ཐུབ་དགོས་མ་རེད། ང་རང་ཚོའི་ནང་པའི་གཞུང་ནས་བཤད་པ་ཡིན་ན། ཨ་ནི་མཛུ་གུ་འདི་གིས་འདི་འདྲ་བྱས་བྱས། ལག་པ་དེ་ཕར་འདུག་སེ་སྣ་གཤོག་དེ་བཀག་ཨ་ནི་འདུག་སེ་སྣ་གཤོག་དེ་ཚུར་བཀག་འོ་འདི་འདྲ་འདི་འདྲ་བྱས་བྱས། ཨ་ནི་རླུང་འགྲོ་འོང་བྱས་པ་གསུངས་པ་རེད། ཡང་ཁོ་གནད་འགག་ཅིག་ཡོད་ཀྱི་རེད་བསམ་གི། ཡང་ཧིན་དུའི་ཆོས་ལུགས་འགའ་ཤས་ཀྱིས་མཛུ་གུ་འདི་ཡིན་གཅིག་མིན་གཅིག་བཀུག་དགོས་རེད། མཛུ་གུ་འདི་གིས་འདི་འདྲ་བྱ་དགོས་རེད། འོ་དེ་འདྲ་བཤད་མཁན་ཡོད་རེད། ཨ་ནི་ ད་ང་རང་ཚོ་པར་ནང་མཐོང་བསྡད་དེ་འདི་འདྲ་རེད་འདུག་བ། ད་དེ་གཡུག་བཞག་ཁོ་ཡིན་གཅིག་མིན་གཅིག་ལན་འདེབས་གང་ག་བྱེད་དགོས་མ་རེད་བ། ད་ནང་པའི་གཞུང་ནས་བཤད་བཞག་པའི་གི་དངོས་གནས་རླུང་སྦྱོར་བྱས་པ་ཡིན་ན་ཏན་ཏན་ཕན་ཡོན། བྷ་བ་སོ་མི་ར་གི་གཅིག་བཤད་བསྡད་དེ་ཏན་ཏན་ཡོད་ཀྱི་རེད་བསམ་གི། ག་རེ་རེད་ཟེར་ན། རླུང་གི་ང་རང་ཚོ་གི་ད་ལྟའི་གི་ཨ་ནི་འདུག་སེ་བྱས། གཟུགས་པོའི་གི་འཚོ་གནས་ཡོང་ཡག་གི་རླུང་གི་འཁོར་རྒྱུག་དེ་ག་ནས་ཡོང་གི་རེད་བྱས་པ་ཡིན་ན། ང་ཚོའི་མིག་གི་ནང་ལ་མཐོང་ཡག་མེད་བསྡད་པའི་གི་རྩ་དབུ་མ་དེ་བྱས། ང་རང་ཚོ་དངོས་སུ་གཤག་བཅོས་བྱས་ནས་མཐོང་ཡག་མེད་བསྡད་པའི་གི་དཀྱིལ་གྱི་རྩ་དབུ་མ་དེ་བྱས། ད་གཤག་བཅོས་བྱས་ནས་ཕལ་ཆེར་གཅིག་བྱས་ན་མཐོང་སྲིད་ཡག་ཡོད་པ་དེ་ག་རེ་རེད་ཟེར་ན། གཡས་གཡོན་གྱི་རོ་རྐྱང་གི་རླུང་གཉིས་དེ་རེད་བ། རྩ་གཉིས་དེ་རེད་བ། དེ་ཡང་ཕལ་ཆེར་ངའི་བསམ་ཚོད་བྱས་པ་ཡིན་ན། དེང་སང་རི་མོ་བྲིས་པའི་སྐབས་ལ་ཡ་རྩ་སྔོན་པོ་གཅིག་དང་རྩ་དམར་པོ་གཅིག་བྲིས་འདུག་བ། ཕལ་ཆེར་དེ་གཉིས་རེད་བསམ་གི། འོ་གང་ལྟར། དེའི་གཉིས་ཀྱི་ནང་ནས་ཨ་ནི་འཁོར་རྒྱུག་བྱས་རྗེས་ཨ་ནི་ད་ལྟ་ང་རང་ཚོ་གཟུགས་པོ་འཚོ་གནས་བྱེད་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་སོ་སོའི་དམིགས་པའི་ཏིང་ངེ་འཛིན་གྱི་སྒོམ་ལ་བརྟེན་ནས་འདི་ནང་ལ་ཡོད་པའི་རྩ་གཡོན་པ་ནང་ལ་ཡོད་པའི་གི་རླུང་གི་གད་སྙིགས་དང་རྩ་སྙིགས་ག་རེ་ཡིན་ན་རླུང་སྦྱོར་གྱི་ནུས་པ་ད་རླུང་མི་མཐུན་པ་དང་རྩ་མི་མཐུན་པ་ལ་སོགས་པ་ག་རེ་ཡོད་པ་དེ་ག་དེ་སྐྱོན་དེ་ག་དེ་ཚང་མ་ལ་དེ་ནས་མར་འདུག་སེ་རླུང་གིས་དེད་བྱས་ཨ་ནི་འདི་ནས་ཡང་འདུག་སེ་བྱས་ཕར་བུད་པའི་དམིགས་པ། ཡང་འདི་ནས་ཚུར་འདུག་སེ་བྱས་ཡང་འདི་ནས་ཡང་ཕར་ཐོན་པའི་དམིགས་པ། འོ་དེ་འདྲ་ཅིག་ཨ་ནི་གཉིས་ཀ་ནས་ཡང་འདུག་སེ་རྔུབ་ཅིག་གཉིས་ཀ་ནས་མར་ཐོན་པའི་དམིགས་པ། འོ་འདུག་སེ་བྱས་ཨ་ནི་དགུ་རེད། གང་ལྟར་འདུག་སེ་རྔུབ་ནས་འདི་ནས་ཡང་ཐོན་པའི་དམིགས་པ་གསུམ། འདི་ནས་ཅིག་ཡར་རྔུབ་ནས་འདི་ནས་ཡང་ཐོན་པའི་དམིགས་པ་གསུམ། ཨ་ནི་གཉིས་ཀ་ནས་རྔུབ་ནས་གཉིས་ཀ་ནས་ཐོན་པའི་དམིགས་པ་གསུམ། འོ་དེ་བྱས་པ་དེ་གིས། སོ་སོའི་སེམས་ཀྱི་ནུས་པའི་ཏིང་ངེ་འཛིན་གྱི་ནུས་པ་གཅིག་ལ་དང་། རླུང་གི་འདུག་སེ་འཕོ་ལྡིང་གཅིག་ལ་འབྲེལ་བ་ལ་བརྟེན་ནས། རྩ་གི་རླུང་གི་སྐྱོན་དེ་ཅིག་སེལ། རྩ་གི་རླུང་གི་སྐྱོན་དེ་སེལ་བ་ཡིན་ན་གཟུགས་པོ་འཕྲོད་བསྟེན་ཡོང་ཐུབ་ཡ་རེད། ཡོང་ཆོག་ཡ་རེད། དེ་ལ་བརྟེན་ནས་མི་ནས་ག་རེ་ཟ་ངན་ཁྲག་མཐོ་པོ་ད་བི་ལོ་པེ་ཤར་ངན་ཁྲག་མཐོ་པོ་མར་འཇགས་ཡ། མངར་ཆའི་ན་ཚ་མར་འཇགས་ཡ་ཏན་ཏན་ཡོད་སྲིད་རེད་བསམ་གི། འོ། ད་དེ་དམིགས་པའི་འཕྲོ་འདུ་དེ་ཨ་ནི་གནང་བའི་སྐབས་ལ་ཡ་ཨ་ནི། རླུང་སྦྱོར་ག་རེ་བྱས་རེད་ཟེར་ན་འདི་འདྲ་རེད་བ། འདུག་སེ་བྱས་བྱས། ཨ་ནི་རླུང་འདི་ཡར་རྔུབ་ཀྱི་རེད་བ། ད་འདི་བཀག་པ་ཡིན་ད་འདི་ཡར་རྔུབ་ཀྱི་རེད་བ། འདུག་སེ་ཡར་རྔུབ་པའི་སྐབས་ལ་སོ་སོའི་གཞོགས་གཡོན་ནས་ཡོད་པའི་གི་རྩ་དེའི་ནང་ལ་ཡོད་པའི་གི་རྩ་གེགས་རླུང་གེགས་ལ་སོགས་པའི་དེ་ཚོའི་སྐྱོན་དེ་དག་ཐམས་ཅད་ཨ་ནི་ང་རང་ཚོ་ཕུ་ཐུང་གཅིག་ནས་ཕུ་ཐུང་གཅིག་ལ་ཡར་ཚུར་བརྒྱུས་བཞག་པ་ནང་བཞིན་བྱས་བྱས་ཨ་ནི་གཞོགས་གཡས་ཀྱི་སྔོན་འཇོག་གི་རྩ་དེ་ལ་ཕར་འདུག་སེ་ཕྱིན། ཨ་ནི་འདུག་སེ་བྱས་བྱས་ཕར་བཀག་པའི་སྐབས་ལ་ཡ་ཨ་ནི་འདི་ནས་ཡར་སྣ་བུག་གཡས་པ་ནས་མར་རླུང་བཏོན་པའི་སྐབས་ལ་ཡ་ཨ་ནི་རྩ་གེགས་རླུང་གེགས་ཀྱི་སྐྱོན་དེ་གི་དེ་མར་སེལ་སོང་བསམ་པ། ད་དེ་ལ་ཡ་རླུང་སྒྲ་ཆེན། རླུང་དྲག་པོ་དེ་འདྲ་མ་ཡིན་པ་གསུངས་འདུག་བ། ཤུར་སྐད་རྒྱག་དེ་འདྲ་མ་ཡིན་པ། སོ་སོའི་སྒྲ་ཅིག་འདྲ་ན་སོ་སོའི་སྣ་བུག་ནང་ལ་ཡོད་པའི་སྤུ་དེ་ཨ་ནི་འགུལ་ཐུབ་མ་ཐུབ་དེ་འདྲའི་ཅིག་ནང་བཞིན་ཅིག་འཇམ་པོ་དགོས་ཀྱི་རེད། འོ་དེ་མ་ཡིན་པ་བྱས་རླུང་སྒྲ་ཆེན་དང་ཨ་ནི་རླུང་དྲག་པོ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་སྐྱོན་ཡོང་གི་རེད། དེ་བྷ་བ་སོ་མི་ར་གིས་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲའི་རླུང་སྦྱོར་ཤུགས་སྐྱོན་འགའ་ཤས་ཀྱི་ན་ཚ་ཅིག་ཡོང་གི་འདུག་ཁྱེད་རང་དེ་བྱས་བྱས་ཨ་ནི་ཅིག་ཅིག་ཅིག་ན་ཚ་ན་ཤག་ཟེར་ལབ་པའི་སྐབས་ལ་དེ་རླུང་སྦྱོར་ཤུགས་ཆེ་དྲགས་པའི་སྐྱོན་རེད་ཟེར་བྱས་བྱས་འོ་འདུག་ཟེར་ལབ་ཀྱི་འདུག་བ། དེ་འདྲ་པོ་རེད། འོ་གང་ལྟར་ང་ཚོའི་ནང་པའི་གཞུང་ནས་མར་བཤད་ཡོང་དུས། ཨ་ནི་རླུང་སྒྲ་ཆེན་མ་ཡིན་པ་བྱས་བྱས་འཇམ་ཞིང་དལ་ལ་རིང་བ་འོ་དེ་འདྲ་ཅིག་མར་སྟོན་དགོས་རེད་བྱས། འོ། རླུང་སྦྱོར་ཐོག་ནས་ཡིན་ན་ཐུགས་སྣང་གནང་མཁན་ཡོད་ན་འོ་དེ་འདྲ་གནང་ཡག་རེད། ད་འདུག་སེ་སྣ་ཤོག་གཡོན་པ་ནས་ཡར་རྔུབ། དེ་ནས་སྣ་ཤོག་གཡས་པ་ནས་མར་བཏང་། དེ་ནས་ཡང་སྣ་ཤོག་གཡོན་པ་ནས་ཡར་རྔུབ། སྣ་ཤོག་གཡས་པ་ནས་མར་བཏང་། སྣ་ཤོག་གཡོན་པ་ནས་ཡར་རྔུབ། སྣ་ཤོག་གཡས་པ་ནས་མར་བཏང་། དེ་ཚར་གསུམ། ད་སྣ་ཤོག་གཡས་པ་ནས་ཡར་རྔུབ། སྣ་ཤོག་གཡོན་པ་ནས་མར་བཏང་། སྣ་ཤོག་གཡས་པ་ནས་རྔུབ། སྣ་ཤོག་གཡོན་པ་ནས་མར་བཏང་། སྣ་ཤོག་གཡས་པ་ནས་ཡར་རྔུབ། སྣ་ཤོག་གཡོན་པ་ནས་མར་བཏང་། དེ་ནས་ཕྱག་གཉིས་པོ་དེ་གར་གནང་ན་འགྲིག་རེད། མཉམ་བཞག་བྱས་ནས་བཞུགས་ན་འགྲིག་གི་རེད། འོ་དེ་བྱས་རྗེས་ཨ་ནི་སྣ་བུག་གཉིས་ཀ་ནས་ཡར་རྔུབ། ཨ་ནི་སྣ་བུག་གཉིས་ཀ་ནས་མར་བཏང་། འོ་འདུག་སེ་རེད། ད་དེ་གི་རླུང་སྦྱོར་གྱི་ཐོག་ནས་ཨ་ནི་ཅིག་ད་ལྟ་དེ་དམིགས་པ་དེ་གི་བྱེད་ལས་གཉིས་ཡོང་། བྱེད་ལས་གཉིས་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོས་སྒོམ་དེ་མ་བརྒྱབ་པའི་སྔོན་ལ་ཆགས་སྡང་གི་བློ་མང་པོ་ག་འདྲ་ཞིག་སྐྱེས་ཏེ་ཡོད་པ་དེ་གི་ད་རླུང་ཡར་རྔུབ་སོང་། རླུང་མར་ཐོན་སོང་བསམ་པའི་རླུང་རང་ལ་ཡ་ཨ་ནི་བསམ་བློ་བཏང་པ་དེ་གིས་ང་རང་ཕྲུ་གུ་ཆུང་ཆུང་ལ་མགོ་སྐོར་བཏང་ནང་བཞིན་ཕྲུ་གུ་ཆུང་ཆུང་ཅིག་ངུ་བསྡད་པའི་ཁ་ཐུག་དེ་ལ་ཡ་ལམ་སང་འཁྲིས་དེ་ལ་ཡ་ཁྲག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 ་ཟེར་ནས་རྩེད་མོ་རྩེ་སོར་ཅིག་འདུག་སེ་ཅིག་དཀྲུག་དཀྲུག་ཞིག་བཏང་པ་ཡིན་ན་ལམ་སང་ངུ་ཐག་ཆོད་པའི་སོར་ཅིག་ཨོ་ཕྲུ་གུའི་སེམས་དེ་ལ་མགོ་འཁོར་བྱས་ངུ་ཐག་ཆོད་པའི་སོར་ཅིག་དཔེ་དེ་ནང་བཞིན་བྱས་བྱས། རླུང་གི་འགྲོ་འོང་ལ་དམིགས་པ་གཏད་པ་དེའི་སྟོབས་ཀྱིས་ཆགས་སྡང་དྲག་པོ་ཡོད་པའི་རླུང་དེ་གིས་མར་འཇམ་འགྲོ་གི་རེད་བྱས། ཆགས་སྡང་དྲག་པོ་དེ་མར་འཇོམས་འགྲོ་གི་རེད་བྱས། རླུང་གི་འགྲོ་འོང་ལ་དམིགས་པ་གཏད་པའི་ཆགས་སྡང་དྲག་པོ་དེ་འཇོམས་འགྲོ་གི་ཡོད་པ་ཡིན་ན། ད་དེ་དངོས་གནས་གཟུགས་པོ་ལ་ཕན་པོ་ཡོད་པ་དེ་དེ་ནས་ངོ་ཆ་འཕྲོད་ཡ་རེད། དཔེར་ན་ཆགས་སྡང་དྲག་པོ་དེ་གིས་ཨ་ནི་ད་ལྟ་ང་རང་ཚོ་གི་གཟུགས་པོའི་སྟོབས་ཤུགས་འཕེལ་ཡ་གི་རྫས་ནུས་ཅིག་ཟ་འགྲོ་གི་ཡོད་པ་དང་ཉམས་འགྲོ་གི་ཡོད་པ་དེ་དེ་ནས་ཤེས་ཀྱི་འདུག་བ། ད་རླུང་གི་འགྲོ་འོང་དེ་གིས་ཆགས་སྡང་དྲག་པོ་དེ་མར་འཇོམས་གི་ཡིན་ན་ཁོ་དེ་སྔོན་འགོག་བྱེད་ཀྱི་ཡོད་པ་དེ་དེ་ནས་གསལ་པོ་གཅིག་རེད་བ། ད་ ད་དེ་བྱེད་ལས་གཅིག་དེ་དེ་རེད། ད་གཉིས་པ་དེ་གིས་རླུང་གི་འགྲོ་འོང་གི་དམིགས་པ་དེ་ལ་དེ་དང་འབྲེལ་བའི་ཆགས་སྡང་གི་མངོན་གྱུར་གྱི་བློ་དེ་བཀག་པ་ཙམ་དུ་མ་ཟད་པའི་ཅིག་རྩ་རླུང་གི་འགྲོ་འོང་གི་བྱ་བ་དེ་ཨ་ནི་ཅིག་ཡིན་ལུགས་ཚུལ་མཐུན་འདྲ་ཅིག་བྱུང་རྗེས་དེ་ལ་བརྟེན་ནས་གཟུགས་པོ་བདེ་གནས་ལ་ཕན་ཡ་ཅིག་ཡང་ཕན་ཐོགས་ཅིག་ཡོད་ཡིན་པ་རེད། ད་གསུམ་པ་དེ་ག་འདྲས་བྱས་པ་རེད་ཟེར་ན། རླུང་གི་འགྲོ་འོང་དེ་ལ་བརྟེན་ནས་སེམས་དེ་ཆགས་སྡང་གི་བློ་མ་ཡིན་པ་ལྷིང་པོ་ཅིག་བྱུང་བའི་ཁ་ཐུག་དེ་ལ་ཡང་ཨ་ནི་གཞི་ནས་སངས་རྒྱས་སྨན་བླ་བསྒོམས་རྗེས་ཨ་ནི་ད་གིན་ཞུ་ཡག་གི་ཨ་ནི་བདུད་རྩི་འབེབས་སྦྱང་གི་དམིགས་པ་དེ་གནང་གི་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། འོ་དེ་བྱས་པ་ཡིན་ན་དེའི་འགོག་རྐྱེན་ཨ་ནི་འཕྲོ་རྒོད་ཀྱི་བློ་བྱིང་རྒོད་ཀྱི་བློ་འོ་དེ་གས་དེ་ཨ་ནི་ཅིག་ཕར་བཀག་བྱས། འཕྲོ་བ་དང་བྱིང་བ་ལ་སོགས་པ་དེ་ཚོ་ཨ་ནི་ཕར་བཀག་བྱས་ཨ་ནི་ཅིག་སོ་སོའི་དམིགས་པ་དེ་ལ་ཡང་ལྷན་ནེ་གནས་ཐུབ་ཡ་ཅིག་གི་དེ་འདྲའི་གི་གནད་འགག་ཅིག་ཡོད་ཡིན་པ་རེད། དེ་འདྲ་བའི་གི་ད་ཅིག་བློ་དམན་པ་ཅིག་གིས་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་མི་འདུག་ན། རང་ཉིད་གང་གི་ཨ་ནི་སྒོམ་རྒྱུའི་སངས་རྒྱས་སྨན་བླ་དེ་ཨ་ནི་བདེ་གཤེགས་བརྒྱད་ལ་སོགས་པ་དེ་འདྲ་མེད་ན་ཡང་སངས་རྒྱས་སྨན་བླ་རྐྱང་པ་ཅིག་བསྒོམས་བྱས་ཨ་ནི་དེའི་ཐུགས་ཀ་ནས་ཨ་ནི་བདུད་རྩི་འོད་ཟེར་སྔོན་པོའི་རྒྱུན་བྱུང་བྱས་ཨ་ནི། གང་དང་གང་གིས་ཨ་ནི་རང་ཉིད་ཀྱི་སྡིག་སྒྲིབ་སྦྱོང་ཡ་ཡིན་ན་རང་ཉིད་ལ་དམིགས། གཞན་ན་ཚ་སེལ་ཡ་ཅིག་གི་དོན་དག་ཡིན་ན་གཞན་དེ་ལ་དམིགས། འོ་དེ་ནས་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ཅིག་གི་རྐྱེན་སེལ་ཅིག་ཡིན་ན་དེ་འདྲས་ཅིག་ལ་དམིགས་བྱས། འོ་དེ་འདྲས་དེ་འདྲས་ཀྱི་ཐོག་ནས་ཨ་ནི་དམིགས་པ་ཅིག་བྱེད་ཀྱི་ཡིན་ན་གང་ལ་གང་གང་འཚམ་གྱིས་ཨ་ནི་དེའི་ཐོག་ལ་ཡང་དམིགས་པ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་དེ་ཙམ་དུ་མ་ཟད་པའི་གང་སྤྲད་བྱའི་གི་ཨ་ནི་རིལ་བུ་དེ་ལ་ཡང་དེ་འདྲས་ཀྱི་ཨ་ནི་ཅིག་བདུད་རྩི་འཇུག་པའི་དམིགས་པ་བྱས་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་འོ་ད་དེ་ལ། ད་སྐད་ཆ་དེ་འདྲ་གཅིག་གི་ནང་ནས་ད་སྒོམ་ཉམས་ལེན་དེ་ཕལ་ཆེར་བསྡུས་པའི་བཟོ་འདྲ་ཅིག་ཡིན་ད། ད་སྒོམ་ཉམས་ལེན་དེ་འདྲ་ཅིག་མ་གཏོགས་ཕལ་ཆེར་ང་དམིགས་བསལ་དྲན་གྱི་མི་འདུག་གང་ལྟར་རླུང་གི་འགྲོ་འོང་ཐོག་ནས་རླུང་ཆམ་ལ་འབེབས། སེམས་ཆགས་སྡང་གི་བློ་མངོན་གྱུར་བ་བཀག་དེ་ནས་རང་ཉིད་ཀྱི་མདུན་དེ་ལ་སངས་རྒྱས་སྨན་བླ་གསལ་བཏབ་པའི་སྒོ་ནས་བདུད་རྩི་འབེབས་སྦྱང་གི་དམིགས་པ་བྱེད་ཡ་འོ་དེ་གཅིག་རེད། མདོ་དོན་སྙིང་པོ་དེ་རེད། ད་དེ་ལ། ནམ་རྒྱུན་ང་ཚོའི་ནང་པའི་གཞུང་ནས་བཤད་ཚུལ་གཅིག་ལ་ཡ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མར་ཀུན་སློང་བཅོས་པ། ཐ་མ་བསྔོ་བས་རྒྱས་བཏབ་པ་ཟེར་འདི་ད་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་ཚང་མ་ལོ། དཔེར་ན། ཅིག་དེའི་ཐོག་ལ་ཀུན་སློང་བཅོས་པ་དེ་ཡག་པོ་ཡོང་གི་ཡོད་ན་ཡང་མཇུག་བསྔོ་བས་རྒྱས་བཏབ་དེ་སྐབས་རེ་ཁག་པོ་ཡོང་གི་འདུག་བ། ད་དུས་ཚོད་ཟིན་སོང་བས་དུས་ཚོད་ཟིན་སོང་བསམ་པ་རུ་ཅིག་དེ་འདྲས་ཅིག་དུས་ཚོད་ཟིན་པ་ད་ལམ་སང་སྨོན་ལམ་རྒྱག་ཡག་དེ་མ་དྲན་པ་བྱས། འོ་དེ་འདྲས་ཅིག་ནས་རྦད་དེ་ལས་འགྲོ་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲས་མ་ཡིན་པ་བྱས་བྱས། དུས་ཚོད་རིང་ཐུང་ལ་མ་ལྟོས་པ་ཅིག་གིས་ཨ་ནི། སྨོན་ལམ་སྐྱོན་ཡ་དེ་ཞེ་པོ་གལ་ཆེན་པོ་རེད། བསྔོ་བ་བྱས་དེ་གལ་ཆེན་པོ་རེད། དེ་ཡིན་པའི་རྟགས་དེ་ག་རེ་རེད་བྱས་པ་ཡིན་ན། ཡང་སངས་རྒྱས་ཀྱི་གསུང་གཅིག་རེད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཡིན་མིན་ནོ་ག་རེ་ཟ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་། ད་གང་ལྟར་མདོ་གཅིག་རེད། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་རྒྱུ་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། ཅེས་ཀྱི་ཚིག་དེ། གང་ལྟར་རྒྱ་མཚོའི་ནང་ལ་ཆུ་ཐིགས་པ་ཅིག་འདུག་མར་ཟགས་པ་ཡིན་ན་རྒྱ་མཚོ་དེ་མ་སྐམ་བར་དུ་ཆུ་དེ་སྐམ་གི་མ་རེད། ཐིགས་པ་དེ་སྐམ་གི་མ་རེད། དཔེ་དེ་ནང་བཞིན་ང་རང་ཚོ་གི་དགེ་བ་ཆེ་ཤོས་ད་ཆུང་ཤག་ག་འདྲ་ཅིག་ད་ག་རེ་ཟེར་ན་ཆེ་ཆུང་ག་འདྲ་ཅིག་བྱས་ཡོད་ན། འོ་དེ། བསྔོ་བ་བཟང་པོ་ཅིག་བྱས་ཡོད་པ་ཡིན་ན། ཨ་ནི། དེའི་བསྔོ་བ་དཔེར་ན་སངས་རྒྱས་མ་ཐོབ་ཀྱི་བར་དུ་ཟེར་བསྔོས་བཞག་ཡོད་ན། སེམས་ཅན་ཐམས་ཅད་སངས་རྒྱས་མ་ཐོབ་ཀྱི་བར་དུ་ཨ་ནི་དེའི་དགེ་བ་གི་འབྲས་བུ་དེ་རྫོགས་ཀྱི་མ་རེད། འོ་དེ་གསུང་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་ང་རང་ཚོ་གི་ཅིག་ཉིན་རེ་ཉིན་རེ་གི་ཞོགས་ཀས་ཅིག་སྒོམ་ཉམས་ལེན་བྱས་བཞག་པ་དེ་ཨ་ནི་མཇུག་དེ་ལ་ཡ་བསྔོ་བ་སྨོན་ལམ་རྒྱས་བཏབ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་བསྔོ་བ་སྨོན་ལམ་རྒྱས་བཏབ་ཟེར་ཡ་དེའི་ནང་ལ་ཡ་བསྔོ་བ་སྨོན་ལམ་ཚིག་དེ་དཔེ་དེ་ཡ་རྡོག་རྡོག་བཟོ་གནང་མ་ཐུབ་པ་ཅིག་སྐུ་ངལ་ཡོང་གི་ཡོད་པ་ཡིན་ན། སྐྱབས་སུ་མཆི། ཁྱེད་རང་མཁྱེན་ཟེར་ཅིག་ཡོང་གི་འདུག་ཨང་། སྐྱབས་སུ་མཆི། ཁྱེད་རང་མཁྱེན། ཁྱེད་རང་ནང་བཞིན་ཡོང་བར་ཤོག་ཟེར། ཚིག་དེའི་ནང་ལ་སྐྱབས་འགྲོ་སེམས་བསྐྱེད་སྒང་ག་འདུས་པ་ཡིན་པ་རེད། འོ། ཁྱེད་རང་མཁྱེན་ཞེས་པ་དེ་གིས་བློས་བརྗེད་འགེལ་བྱས་པ། དཔེ་དེ། སྐྱབས་འོག་ཏུ་འཛུལ་བ། འོ་དེ་འདྲས་ཅིག་བྱང་ཆུབ་ཚུལ་གསུམ་དེ་ནང་ཚུད་བསྡད་པ་ཅིག་ད་ཁྱེད་རང་ནང་བཞིན་ཡོང་བར་ཤོག་ཟེར་དེ་གིས། དཔེར་ན་ཕྱོགས་བཅུའི་སངས་རྒྱས་དེ་དག་ཐམས་ཅད་ཀྱི་མཛད་པ་ག་རེ་ནང་བཞིན་ཅིག་ང་ཡང་དེ་ག་ནང་བཞིན་གཞན་ཕན་འབའ་ཞིག་བྱེད་མཁན་ཅིག་ཡོང་བར་ཤོག་ཟེར་ཡིན་དུས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་ཐོབ་ཟེར་དེའི་ནང་ལ་ཡོད་བསྡད་པ། དེ་ཡིན་ཙང་ང་རང་ཚོ་ནམ་རྒྱུན་གྲོང་པའི་སྤོ་ལགས་རྨོ་ལགས་ཀྱི་དཔེ་ཁ་ཚིག་ནང་ལ་ཡོད་བསྡད་པ་གི། སྐྱབས་སུ་མཆི། ཁྱེད་རང་མཁྱེན། ཁྱེད་རང་ནང་བཞིན་ཡོང་བར་ཤོག་ཟེར་ཡ་གི། འོ་དེ་འདྲས་ཅིག་གི་བསྔོ་བ་སྨོན་ལམ་ནང་ལ་བྱུང་བ་ཡིན་ན་དཔེ་འགྲིག་ངེས་ཤེས་པ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། འོ། ད་དེ་གི་ད་སྒོམ་ཉམས་ལེན་གྱི་སྒོམ་ཁྲིད་སྐོར་དེ་དེ་འདྲ་ཅིག་ནང་ལ་ད་ཕལ་ཆེར་བསྡུས་པ་བྱས་དེ་འདྲ་ཞུ་གི་ཡིན། ད་འདི་ཨ་ནི་ཆོས་ཕྱོགས་ཀྱི་ད་ཅིག་ལུགས་སྲོལ་ཅིག་དང་འབྲེལ་བྱས་ཡོང་གི་ཡོད་རེད་དེ། ཆོས་ཕྱོགས་ཀྱི་ལུགས་སྲོལ་ཙམ་ཞིག་རྩ་བ་ཉིད་ནས་མིན་པ་རེད། འོ་ག་རེ་རེད་བྱས་པ་ཡིན་ན། ད་ལྟའི་སྤྱི་ཚོགས་འདིའི་ནང་ལ་ཡ་དགོངས་པ་ཟབ་བཞེས་གནང་དགོས་ཡ་ཅིག་ལ་ཡ། ད་ལྟའི་སྤྱི་ཚོགས་འདིའི་ནང་ལ་འཕྲུལ་ལས་དངོས་པོ་ཧ་ལས་པའི་ད་ ད་གིན་ཞུས་པ་ནང་བཞིན་ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་འཕྲུལ་ལས་ཀྱི་དངོས་པོ་དེ་ཐོན་པའི་ཕྱོགས་ལ་འགྲོ་དང་།